ཙང་འདི་ཁྱེད་རང་ཚོས་ཡིན་གཅིག་མིན་གཅིག་ཁྱེད་རང་ཚོ་སྤོ་ལགས་རྨོ་ལགས་ཚོས་སློབ་སྦྱོང་བྱེད་དགོས་རེད་ད། གོ་སོང་ངས། ད་རྡ་རམ་ས་ལ་ཕྱིན་བྱས་ད་རྒྱལ་བ་རིན་པོ་ཆེ་གིས་ད་ང་ཚོ་སྤོ་བོ་རྨོ་ཚོ་ཡི་སློབ་སྦྱོང་བྱེད་དགོས་རེད་ཟེར་གི། ད་ག་འདྲ་བྱེད་དགོས་ཡིན་ན་ཟེར་ནས་ཁྱེད་རང་ཚོ་འདུག་སེ་ལབ་ཨ། ཤེས་སོང་ཨ། སྤྱིར་བཏང་ང་རང་ཚོའི་བསམ་བློའི་ནང་ལ་ཡ་ལོ་གཞོན་གཞོན་ཡིན་ན་སློབ་སྦྱོང་བྱེད་ཡ་རེད། རྒད་པོ་རྒད་པོ་ཡིན་ན་ད་ལྷོད་ལྷོད་རུ་ཞིག་བསྡད་ཡ་ཅིག་ཨེ་ནི་མ་ཎི་ར་བགྲང་ཅིག་བསྡད་བསྡད་ཡ་བཟོ་ཅིག་ང་ཚོ་མཐོང་གི་ཡོད་རེད་བ། འདི་མ་རེད་ད། ཤེས་སོང་ཨ། ས་པཎ་གྱིས་གསུངས་ཡོད་རེད། རིག་པ་ནངས་པར་འཆི་ཡང་བསླབ། སང་ཉིན་ཞོགས་ཀས་ཤི་མཁན་ཡིན་པ་ཡིན་ནའི་དེ་རིང་བསླབ་དགོས་རེད་གསུང་གི་འདུག་ག། ད་དེ་འདྲ་ཡིན་དུས་ཨ་ནི་ལྷག་པར་དུ་ང་ཚོ་སྐྱེ་བ་སྔ་ཕྱི་ཁས་ལེན་མཁན་ཡིན་པ་ཡིན་དུས་ཙང་ནས། ཤི་ཁ་ལྷ་མོ་བར་དུ་ལ་ཡ་སློབ་སྦྱོང་བྱས་བསམ་བློ་གཏོང་དང་། སྐྱེ་བ་རྗེས་མ་དེ་མི་བོང་གུ་བཟོ་འདྲ་མེད་བསྡད་མཁན་ཏོག་ཙམ་གྲུང་བ་ཅིག་ཆགས་ཡོང་གི་རེད། ཤེས་སོང་ཨ། མི་ཚེ་འདི་མི་ལུས་ཐོབ་བསྡད་པའི་ཀླད་པ་འདི་བེད་སྤྱོད་ག་གེ་མེད་པ་བྱས་བྱས་ཅིག་པའི་ཚོད་ཚོད་རུ་བྱས་བྱས་མགོ་ལ་རྒྱུག་པ་གཞུས་པ་ནང་བཞིན་འཐོམ་མེ་བསྡད་བསྡད་ན་སྐྱེ་བ་རྗེས་མ་དེ་འོ་ད་མགོ་ལ་རྒྱུག་པ་གཞུས་བཞག་པ་ནང་བཞིན་མ་གཏོགས་ཡོང་ཡ་ཡོད་མ་རེད། ཤེས་སོང་ཨ། ས་དེ་འདྲ་ཡིན་དུས་སང་ཉིན་ཤི་གི་ཡོད་ནའི་དེ་རིང་བསམ་བློ་བཏང་དགོས་རེད། དཔྱད་པ་བྱས། སློབ་སྦྱོང་བྱེད་དགོས་རེད་ཟེར་ནས་ས་པཎ་གསུང་ཡ་དེ་དེ་རེད།